ཚང་མ་ལ་བཀྲ་ཤིས་བདེ་ལེགས། Good morning, everybody. ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་རིང་ང་ཚོ་འོས་ཤོག་བླུག་ག་དུས་ཚོད་དེ་ར། ཨ་མ་འོས་ཤོག་བླུག་གོ་ར། ཝོ་ཊི་བླུག་ག་དུས་ཚོད་དེ་རེད། སྲིད་སྐྱོང་དང་སྤྱི་འཐུས། སྲིད་སྐྱོང་དང་སྤྱི་འཐུས་ག་ཅི། ང་ཡང་འགྲོ་ཡ་ཞུ་ན་ང་བླུག་ག་ཡོད་མ་ང་ཆུང་ཆུང་ལོ་10། ང་ད་ལྟ་མིག་ལྟ་ག་འགྲོ་ཡིན་ལ་ག་ འདྲ་ད་རིང་ལྟ་ག་འགྲོ། ཨ་ནི་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས་ལེ། བཀྲ་ཤིས་བདེ་ལེགས་ཚང་མ་ལ། ཨ་ནི་ང་ཚོ་མང་པོ་ཞིག་ང་ཚོ་ད་ལྟ་བར་དུ་ཡུ་ཊུབ་མང་པོ་བཟོས་མེད་ར། ད་འོ་དེ་དགོས་པ་རྒྱུ་མཚན་ག་རེ་ཡིན་ན་ང་ཚོ་ཚང་མ་མཇལ་ལ་འོ། ད་དེ་རིང་ག་རེ་ལབ་ན་ང་ཚོ་ 2021 ལ། ད་ང་ཚོ་འོས་ཤོག་བླུག་ག་དེ་རིང་ཉིན་མོ་དེ་ར། ཨ་ནི་འོན་ཏེ་སོ་སོ་ག་རེ་འདོད་པ་ན་འོན་ཏེ་བླུག་ན་འགྲིག་གི་རེད། ང་ཚོ་ཡང་ཕྱི་རེད། སོ་ང་ཚོ་འོ་དེ་འོས་ཤོག་བླུག་ག་འགྲོ་དུས་ཨོ་ཁེ་ང་ཚོ་མཉམ་འགྲོ། དེ་གི་བླུག་ག་ཡོད་རེད། དེ་གི་བླུག་ག་ཡོད་རེད། ང་བླུག་ག་ཡོད་མ་ང་ཆུང་ཆུང་ར་ང་ལོ་18 ཆེ་ར་ང་ཡུ་བླུག་ག་ཡོད་རེད། ཡིན་ནའི་དེ་གི་ཁ་ཆེ་འགྲོ་ཡོད་རེད་ད་ལྟ། ད་ར་ཧ་འདི་རེད་ང་ཧོ་མེ། སཔོར་ཊི་བྱ་འགྲོ་ཡོད་རེད། སཔོར་ཊིང་རེད་སཔོར་ཊར། སཔོར་ཊི་རོ། མི་ཚེ་འདི་འདི་གི། ཧ་རེ། ཙོ། འདི་ང་ཚོ་གཞས་དེ་ལོ་ད་མཉམ་དུ། ང་ཚོ་མི་རྟག་པ་ཐོན་ཚར་བ། ང་ད་ཨིན་དིན་འདི་མོ་སོང་སོང་ང་རང་ང་རང་། མི་འདུག་མི་རྟག་པ་འོ་དེ་གཞས་ད་ར་ང་ཡོད་རྫིག་པོ་ཡོད་ཐེ་ཤོ། མོ་ད་ཆོ་མེད་གྱུར་ཞིག་དེ་ནང་ལ། མི་རྟག་ང་མཛེས་ཤོས་ཐེ་ཤོ། རྫུན་མ་ལེ། ཁྱོད་རང་ཡིན་རོ་འདི་ད། Why not? སོ་གལ་སྲིད་ཁྱོད་རང་ཚོ་མི་རྟག་པ་མིའུ་ཟིག་བི་ཌིའོ་འདི་ལྟ་མེད་ན་ཨ་ནི་འོ་འདི་ཡོད་རེད། ཡོད་རེད་ལོ་འདི། ཁ་ཅིག་སོ། གཅིག་ལ་ཡིན་པས། བུ་མོ་འདི་སྙིང་རྗེ་མོ་ཡོད་རེད། ཤི། ང་ལྟོ་ད་ནི། What about me? ང་མཛེས་མ་ཡོད་ལ་ཡོད། ཁོ་དེ་མཛེས་མ་མི་འདུག་གི། ད་ཧ་རེ་ཁྱོད་ར། ཁོ་ནི་མང་པོ་ཐོག་གི་རེད་ད། ནི་ཧ་རེ་ཡ་ལོ་ཡ་ལོ་ཨ་ཆི་ཀུ་མ་ཀི་ཨ་ཧ། ད་ང་ཚོ་འདི་ནས་ཡ་ཡ། ཧ་རེ། ཡིག་ཚང་ཡོད་རེད། ཡིག་ཚང་དེར་འགྲོ་ཡ་རེད། འོད་དེ་ཤུགས་ཆེན་པོ་འདུག་ཡ་ད་ང་ཚོ་2021གི་འོས་ཤོག་དེ་དེ་རིང་རེད། ཡབ། ཆུ་གི། སྟོན་མཛུ་གུ་སྟོན། མཛུ་གུ་འདི་ཁ་ལ་འོ་རེད། མ་མ་མཛུ་གུ་སྟོན་མཛུ་གུ་སྟོན། མཛུ་གུ་སྟོན། མཛུ་འོ་འོ་ལུ་གི་མཛུ་གུ་ལེ། འོ་ལུ་གི་ལེ་མཛུ་གུ་སྟོན་འོ་རེད། ངས་མཛུ་གུ་དྲག་པོ་སྟོན་འོ། འོ་དེ། འདི་འདུག་བཞིན་འོ་བླུག་འོ་རེད། ད་ང་ཚོ་འོ་བླུག་ས་ཡིན། འོ་ཚུར་ལ་བླུག་ཡིན་ལབ་ན་ལས་མེད་ལེ། འོ་བླུག་ས་ཡིན་པས། ང་འོ་བླུག་ག་ཡོད་མ་རེད། ཁ་ཅིག་བླུག་ཡོད་མ་རེད། འོ་བླུག་སྟངས་ནི་ཚོ་གཏོང་ས་ཅིག་མིན་ཁ་ལོར་ད། ག་འདྲའི་རུ་ཅིག་རེད་ཤག་ཅིག་འགོ་ཚུགས་ས་འོ་དེ། སི་ལུ། ལག་པ་ལ་ཆུན་ཆུན་ཅིག་སུ་ལུ། ཚང་མ་ཆུན་ན་འགྲིག་ག་སུ་ལུ། ལ་མེ། ལ་མོ་ལ་མོ་ལ་མོ་ལ་མོ། ང་ཨེ་ཌིཊ་བྱེད་འདུག་འདུག་ད་ང་ཨེ་ཌིཊ་བྱེད་དགོས། ད་ཁོ་ཚོ་ང་ཚོ། ཨ་ནི་མ་ལ་ད་འདི་ནང་ལ་འོ་ཆུ་མ་འཇུ། ང་ཨེ་ཌིཊ་ལ་ཐེ་བ་རེད། ཡ། སོ་ང་ཚོ་འདི་འོས་ཤོག་དེ་བླུག་ས་ཡིན། ང་ཚོ་སི་ཊབ་མེས་ལ་ང་ཚོ་ཁ་ལག་ཟ་འགྲོ། འདི་གི། འོ་བླུག་འགྲོ་མེད། འོ་བླུག་ག་ཡོད་མ་རེད་ལེ། ཁོ་ཆུ་ནི། ཡང་ཨེ་ཌིཊ་བྱེད་ཚུལ་འདི་ཡང་ང་ལ་སུ་བླུག་ག་རེད་ལ་ནི། ཁྱོད་རང་མིང་ཨོ་རྒྱན་ནོར་བུ་རེད། ག་རེ་འབད། ཨོ་རྒྱན་ནོར་བུ་རེད། ཨོ་རྒྱན་ནོར་བུ་རེད། ཨོ་རྒྱན་ནོར་བུ། མི་ལ་ཨོ་ལ་ཁྲིད་ད་ཨ་ན་རོ་ཨོ། ཨོ་རྒྱན་ནོར་བུ། ངས་སྟོན་པོ་གོ་ཡ་ལ། སློབ་གྲྭ། དྲག་པོ་དེ་ཡོད་ཆེ། དྲག་པོ་དེ། གདོང་པ་སྟོན་ད། གདོང་པ་སྟོན་ད། ཏུག་ཏུག་སྟོན་ད། ཧར་ཏོ་བར་ཅར། ལོ་ཡི་གདོང་པ་སྟོན་ད། ལོ་ཡི་ལོ་ཡི་གདོང་པ་སྟོན་ད། འོ་དེ་འོ་ཨན་ཆི་ཀི། ཁྱོད་ཉབ་མོ། དོ་ཉོ་ཤུ་ཤུ། ཤ་ཤ། དེ་ལས་དེ་ཉབ་མོ་འདི་ལྟར་ན་སྙིང་རྗེ། ལ་ས། རྫས་ཡོད་ཅི། ནམ་རྒྱུན་ཡོ་མི་མང་ཞིག་སླེབས་འདུག་ཁྱོད་ཀྱི་ལོགས་ལ་ཞེ་དྲག་སླེབས་མི་འདུག་ཧ་ཅང་སླེབས་མི་འདུག་ལོགས་ལ་ཧ་ཅང་མང་པོ་སླེབས་མི་འདུག་ནམ་རྒྱུན་ནང་མི་ལོགས་ལ་ཧ་ཅང་སླེབས་མེད་ལེ། Nation wants to know. ང་སླེབས་ན་ཡོད་ཇོ་ཇོ་ལ་ད་ངས་ར་ཡིན་མ་ར་འོང་། ཡོད་ནང་པོ་ཡོད་ནང་པོ་ཡོད་ནང་པོ། འདི་ད་ཡོད་ནང་པོ་ལ་ཞིག་དེ་གི་གདོང་པ་འགྲོ། རེད་ནི། རེད་ནི་ལ་ས། ར་དེ་གི། སེམས་པོ་ཊེ་རེག་པ་འདི། ཕོ་ཀ་སི་ལི་འདི། ལུ་ག་ཁྲོ་སེ། ཚོར་བ་ག་འདྲ་སྐྱེས་སོང་། འོན་ཏེ་སུ་ལ་སྐྱེས་ལ་བ་ཨ་ཆུ་གི་ནུ་གུ་དེ་ལ་ནུ་གུ་ཁྲོ་སེ། ཨ་ཆུ་ང་དང་པོ་གི་རྒྱུ་མཚན་རྒྱབ་པ་རྒྱུ་མཚན་བྱེད་པ། ཅི་ཅི་ཞིག་ཅི་ཅི་ཨ་སུམ་ཅི་གཅིག་པ་ཡིན། ཨ་མ་ཅི་ཁ་ཡིན་གྱི་རེད། ཨ་མ་ང་ལ་མ་སི། ལན་ནི་སི། འདིར། ཞེ་ས་དེ། རྐང་འདེབས་ཀྱི་ཡིན་ཟེར་རེད། Oh my God. Oh my God, ལབ་ནི་ང་ཚང་མ་གཅིག་པ་ད་དེ་གི། བཟང་སྤྱོད་ཀྱི་བོད་པ་ཅིག་ཁྱད་ཆོས་རང་ནི། ག་འདྲ་ག་བ་ཡིན་ན་རེད། ག་བ་ཡིན་ན་རེད། ཁྱོད་འདི་ཅི་རེད། རོ་ཡ། འོ་དེ་ཡག་པོ་ཅིག་ཉན་འདོད་ཡོད་ན། ཨ་ནི་ཡུ་ཊུབ་ལ་འགྲོ། ནམ་རྒྱུན་ནང་མི། ཅིག་ལབ་ཡིན་པས། Nothing. བོད་གསར་ཀོ་ཊི་ལ། ཅོ་ཅོ་ཡོད་ཁྲག་ཏུ་སོང་ཡོད་ཡ། ཨ་མས་ང་ལ་ཡོད་ལ་ད་ཁོ་སྐྱོ་རུ་ཆགས་ནས་ཡོད། གཞན་པ་ཞིག་ཡོད། མོས་མོས་དེ་འདྲ་གཅིག་མིན་ཏེ་འུ་ཚོ་ཞིག་མིན་ཏེ། དེ་ལས་དཔེ་སྙིང་རྗེ་དེ་ངས་དེ་ལ་སྙིང་རྗེ་ཚོན་ཁྲ་གྷི་རེ་རེད། ངས་གྷི་རེ་རེད་ཡོད། ཁྱེད་ཚོན་ཁྲ་རང་མ་ཟ་འོ་ཆེན་དེ་ངན་པ། རེད་འདི་རེད་འདི། རེད། གོ་དེ་ཅི། ཁྱེད་ཚོ་གཟུགས་པོ་འདི་ཀུན་ལ་ལ་རེད། གཟུགས་པོ་སྐྱོ་པོ་རེད། ག་རེ། གཟུགས་སྐྱོ་སྐྱོ་གཟུགས། ད་གྲོད་ཁོག་ལྟོགས་འདུག་ཨ། ག་ལ་མི་འདུག་ཁ་ལས། ག་ལ་ཡོད་དགོས་རེད། བྷེ་ལེག་པིང་ག་ཅི་ཁ་རི་ད་ང་ལ་བར་ཌེ་གིཕ་ཊི་ཅི་ཁོ་རང་འདི་ཆི་དེ་ཤི། ང་ད་ད་ཨ་ཅི། Blackpink in your area. ཆུ་ད་ང་ཚོ་ག་རེ་ག་རེ་དགོས་རེད་ལབ་ན། དེབ་ལྗང་གུ་དེ་བྱས་ར། ཨ་ནི་ཁ་རས་དེ་བྱས། ཨ་ནི་སེ་ནི་ཊའི་ཛར་ཅིག་བྱས། ཨ་ནི་ཁྱོད་ཚོ་སྨྱུ་གུ་བྱས། ཨ་ནི་ཤོག་གུ་ཅིག་ཡོད་ན་ཨ་ནི་ད་ག་རང་རེད། ཨ་ནི་འོས་ཤོག་བླུག་ཡས་ཆེད་དུ་ཁྱོད་རང་ཚོ་རེ་ཌི། तो खाला वहाँ से। हम बोल दिया अंदर ना। अच्छा, बूस्ट लेके कितना थुकपा? हाँ, तीन थुकपा। ठीक है। ཐོ་ཐོ་ཟེར་དུས། ལྟོ་དེ། ཆེ་ངའི་བུ་མོ། འདི་ང་ཚོ་ཀེན་ཊིན་རེད། འདི་འགྲོ་ནི་ཆུ་ལོག Uncle, chips green वाला। Rashi, Rashi. Rashi ལས། ཞིམ་པོ་དེ། ང་ཚོ་ཅི་ལས་སོ་ལེ། ཨ་ནི་ང་ཚོ་ཁ་ལག་ཟ་ས་ཡི་ར་ཡིན་ད། འདི་ག་འདི་ག་འདི་ག། འདུག་བྱིན་ད་ང་ཚོ་ཁ་ལག་ཟ་ས་ཡིན། དེ་གདོང་ནི་ཨེ་ཚོ་འདི་སི་ཁ་འགྲམ་ལ་གཅིག་ཐུག་རེད། ང་བསྟན་ད། ཨེའུ། སྐྲག་ལ་བུ་མོ་དེ་ཡོད། ཨེ་སྐྲག་པོ་དེ་ཡོད། ཨེ་སྐྲག་པོ་ཡོད། ཨོ་ཁིའུ་ཊི། ཁིའུ་ཊི་དེ། ང་ཚོ་ད་དགོན་པར་འགྲོ་དེ། ཁ་ཅིག་ཁྱོ་བ་ཅིག་གི་མུ་གི། ཁྱོ་བ་ཅིག་གི་མུ་གི་ལ་ད། Why are you laughing? སྙིང་རྗེ། ཨ་ནི་ཁྱོད་ནང་འགྲོ་ཡ་མོ། ཨ་ནི་མ་ར་ད་ག་རེ། ཨ་ནི་ག་རེ་གོ་དང་གི། ང་ལ་ཡེ་ཀྱ་ད་ལེ་ཡོད། ཨ་འདྲ་མ་སྐྱ་འདྲ། ནམ་རྒྱུན་ནས་ཕྲུ་གུ་ནང་འདི་ནས་འདི་དེ་ཡོང་བ་ར། ར་ར་ར་རབ་རྒྱས་གླིང་། ང་ཤི་སི་གླིང་། ཧ་ད། ཤི་སི་གླིང་། འདི་གོ་ལ་སི་ཊོ་རེད། I didn't get it, what you're trying to say. Huh? What you talking about? What? དགོན་པ་ལ་ཕྱི་ལོགས་མི་ཡོང་ཆོག་གི་མ་རེད་ལབ། དགོན་པ་ལ་ཕྱི་ལོགས་མི་ཡོང་ཆོག་མ་རེད། ང་ཚོ་ནང་མི་རེད། ནང་མི་རེད། ནམ་རྒྱུན་ནང་མི་རེད། འོ་དེ། མ་འདི། ཕྱི་དང་། ལག་པ། ལ། ཁྱེད་ཚོ་ནང་ལ་ཡོད། ལག་པ་ཅིག་ལག་པ་ཅིག་ལག་པ་ཧ། ང་ལག་པ་ཅིག་ཅི་ལས་བསྡད་མ་དེ་ལག་པ་ཅིག་སོ་གེ་དང་། ང་ཏིག་ལ། ལག་པ་ཅིག་ལག་པ་ལག་པ་ལག་པ། Very good, very good. ཁོང་ང་སོ་གེ་རེད། Outsiders not allowed. Reason COVID-19. འོ་དེ་གི་ཕྱི་ལོགས་ནས་སླེབས་མཁན་ཚོ་དགོན་པ་ལ་ཡོང་ཆོག་གི་མ་རེད། ལན་ཆི་ནི་ཟ་ས་ཡིན། And བ་ཇན་བའི་ལ་ཅིག་བ་ཇན་བའི་ཅིག་ཌ་བ་ཅིག་ཡོད་རེད། ང་ཚོ་ཆུང་ཆུང་དུ་ཡོད་ཤེས་ན་འགྲོ་གི་ཡོད། ད་འོ་དེ་ལ་ང་ཚོ་དེ་འགྲོ་ཡིན་པ། ཨམ་ཕ་ཡ་ལ་འགྲོ། ཨ་མོ་ཁ་ཅིག་ཆ་འགྲོ་ཞིག་འདུག་ཅིག་བྱས་ར། ཡིན་ད། ཡིན་ད། ཡིན་ད་སྐྲ་ཕིར་སྐྲ་ཕིར། སྐྲ་ཕིར་ད་ག་རེ་ཡིན་ད། སྐྲ་ཕིར་སྐྲ་ཕིར། ལོ་རེ་ང་ཚོ་བ་ཇན་བའི། བ་ཇན་ཌ་བ། वो बताओ किसमें कर रहा था? जो इसका जो ཅིག་ལ་བའི་ཅིག Bye. Hello. Hello. དེ་གི་འགྲོ། སྨོན་ལམ། ང་ལའོ་སེམས་ཙམ། ང་ཚོ་བེ་ཊི་རི་རྫོགས་འགྲོ་འདུག་ཨ་ནི་འོ་དེ་གི་ནེག་སི་ང་ཚོ་ནང་ལ་ཐུག་གོ། ལག་པ། ད་ང་ཚོ་ནང་ལ་སླེབས་ཡོད། དེ་ཚོ་ཕུཊ་བོལ་རྩེ་ཟེར། ང་ཚོ་ཌབ་ལིའུ་ཌབ་ལིའུ་རྩེ་ལ་ཟེར། ཨོ་རྩེ་བ་སམ་ས་ཚོ་ཕུཊ་བོལ་རྩེ་དེ་ཕི་ཕ་རྩེ་དེ་ཡོད་ད། ཕི་ཕ་དེ་ཕི་ཕ་མིང་ཅག་ས། ཕི་ཕ། དེ་རིང་གི་ད་ཝི་ལོག་ཨིན་འདྲ་རུ་ཅི་ང་ཚོ་ཡ། ང་ཚོ་ཝི་ལོག་རིང་པོ་ཆགས་ཡོད་མ་རེད་ད་ངས་ལབ་ཀྱི་ཏག་ཏག་ངས་དེ་སི་གེ་ཡ། ང་ཚོ་བོ་ཊི་དེ་རིང་བོ་ཊི་བླུགས་ཨ་ནི། ས་ཀ་མ་ཅིག་ང་རེ་བོ་ཊི་བླུགས་ས་ཅིག་ཅིག་སྟོན་སྟོན་གྱི་ད། འོན་ཏེ་ཀེམ་ར་དེ་ཡག་པོ་ཡོད་མ་རེད། འོན་ཏེ་གོང་ཁེ་མེད་པ་ཞུས་ལེ། འོ་དེ་སུས་ཡ་ཡོད་རེད་དེ་ཡ་ཡོད། ཨ་ནི་ད་ར་ཡི་ཨ་ནི་ང་ཚོ་ཝི་ལོག་ད་ཁ་སང་ཉི་མ་ནི་ང་ཚོ་ཝི་ལོག་ཅེས་བཟོས་ཡོད་མ་རེད་ཡ། ཁ་སང་ནི་Student of the Year མ་སུས་ལ་བཟོས། ཁ་སང་ནི་ང་ཚོ་ཝི་ལོག་མང་པོ་བཟོས་ར་མ་ཁ་ཅིག་ལ་ན། ང་ཚོ་གཞས་འགྲོ་བཟོས་ཨ་ནི་ཅིག་ཁ་ལོར་ད། དེ་ན་ང་ལ་ཅིག་ མང་པོ་ད་ལས་ཀ་མང་པོ་འགྲོ་ཆ་ནས་ཨ་ནི་ང་ཚོ་འོ་དེ་བཟོ་དུས་མ་སོང་། ད་ཡིན་ནའི་ང་ཚོ་དེ་རིང་ནས་ཨ་ནི་ང་ཚོ་ཝི་ལོག་རང་རྒྱག་འགོ་བཙུགས་ཡ་ཡིན། ཡིན་གཅིག་མིན་གཅིག་ད་རིང་ད་ང་ཚོ་འགོ་བཙུགས་ཡ་ར། Anyways ད་ང་ཚོ་འདི་བྱེད་འོ་ནི་ད་ག་རང་མཚམས་བཞག་ལོ། Bye bye། ང་ཚོ་རྗེས་བརྙན་ཐུང་དེ་ལ་མཇལ་ཡོང་། Jeez.